ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་ཚོ། ད་ལྟ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་ཅེ་ནལ་དེ་སབ་སི་ཀ་རེབ་མ་གནང་བ་ཡིན་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ང་ཚོའི་ངོས་ནས་བརྙན་གསར་བ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་འམ་སྔོན་བརྡ་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ནང་ལོགས་ནས་བསྟན་བཞག་པའི་ད་བདུད་རྩི་ཐུན་མཚམས་འདི་བརྩི་ཚུལ་དེ་དེ་ནས་མར་ཅིག་ཞུ་ཡ་ཡིན་པ་རེད། དེ་ནས་ད་སྤྱིར་བཏང་ང་ཚོ་བདུད་རྩི་ཐུན་མཚམས་བྱས་ནས་གོ་བ་རགས་པ་དབང་ནས་གོ་བ་ལེན་ཡོང་དུས་ང་ཚོ་དུས་ཚོད་ད་དཔེ་གལ་ཆེན་པོ་གཅིག་དང་དུས་ཚོད་རྩ་ཆེན་པོ་གཅིག་དང་ཐུན་གྱི་མཚམས་ལབ་ཡོང་དུས་དུས་ཚོད་གཅིག་ལ་ངོས་འཛིན་ན་འགྲིག་ཡོད་རེད། དེ་ནས་དུས་ཚོད་དཔེ་ད་ང་ཚོ་ཉི་མ་གཅིག་ལ་ཡ་ད་ལས་ཀ་བྱ་བཞག་ག་རེ་འདྲ་བ་ཅིག་བརྩམས་པ་ཡིན་ན་ཡང་ཨ་ནི་དུས་ཚོད་ཏག་ཏག་འདི་ལ་ཡ་ཅིག་བྱ་བ་བརྩམས་པ་ཡིན་ན་དེ་ནས་དུས་ད་ལས་ཀ་ཧ་ཅང་ཡག་པོ་ཆགས་ཡ་དང་། དེ་ནས་ད་བྱ་བ་གལ་ཆེ་ཆུང་ག་རེ་བརྩམས་པ་ཡིན་ན་དུས་ཚོད་དེ་ཁ་ཐུག་ཅིག་བརྩི་ཐུབ་པ་ཡིན་ན། དེ་ནས་ཧ་ཅང་ད་ལས་ཀ་ཚང་མ་བཀྲ་ཤིས་པ་ཡོང་ཡ་གི་ད་གཞུང་གི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་སྤྱིར་བཏང་ཡོངས་གྲགས་ཀྱི་དབང་དུ་ང་ཚོ་དེང་སང་གི་ལོ་ཐོ་ཚང་མ་གི་ནང་ལོགས་ལ་ད་བདུད་རྩི་ཐུན་མཚམས་ཀྱི་རེའུ་མིག་དེ་མར་བཀོད་བཞག་ཡོད་རེད། དེ་ནི་དེ་ག་ནང་བཞིན་ད་བླ་མ་གོང་མ་རྣམ་པ་རེད། དེ་ནི་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམ་པ་ད་བདུད་རྩི་ཐུན་མཚམས་དེ་ལ་ཧ་ཅང་ཅིག་གལ་ཆེན་པོ་བརྩིས་ནས་སོ་སོ་ཆོས་སྦྱོར་དགེ་སྦྱོར་དེ་ཚོ་ཡང་དེ་ནི་དུས་ཚོད་འདི་ལ་བརྩིས་ནས་བྱ་བ་གནང་གནང་གི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་དུས་དེ་རིང་ང་ཚོ་བདུད་རྩི་ཐུན་མཚམས་ཀྱི་སྐོར་དེ་ཅིག་མར་ཞུ་ཡ་ཡིན་པ་རེད། དེ་ནས་ད་བདུད་རྩི་ཐུན་མཚམས་ལབ་ཡོད་ད་ག་འདྲ་ཅིག་རེད་ལབ་དུས་ང་ཚོ་ད་དེ་ལ་གོ་བ་རགས་པ་གི་དབང་དུ་ཞུ་དགོས་ར། ད་བདུད་རྩི་ཐུན་མཚམས་དེ་བརྩི་ཚུལ་དེ་ག་བ་ནང་ལ་ད་གཞུང་ག་བ་ནང་ལ་གསུངས་ཡོད་རེད་ཟེར་བ་ན་དེ་ནས་དབྱངས་འཆར་གྱི་ནང་ལོགས་ལ་གསུངས་ཡོད་རེད། དེ་ནས་ང་ཚོ་བོད་ཀྱི་ད་སྲོལ་རྒྱུན་རྩིས་ཀྱི་རིག་པ་ནང་ལ་དབྱེ་ཡོང་དུས། དེ་ནས་ང་ཚོ་སྐར་རྩིས་དང་དེ་ནས་ནག་རྩིས་དང་དེ་ནས་དབྱངས་འཆར་ལབ་ནས་ང་ཚོ་སྡེ་ཚན་རིམ་པ་གསུམ་འདྲ་བོ་ཅིག་ཕྱེ་གི་ཡོད་རེད། ཡང་ང་ཚོ་སྐར་རྩིས་ནང་ལོགས་ལ་ཡང་དབྱེ་ཡོང་དུས། དེ་ནས་ད་ཉི་ཟླ་གཟའ་སྐར་གྱི་བགྲོད་པ་བརྩི་ཚུལ་དང་དེ་ནས་དབྱངས་འཆར་གྱི་རིག་པ་བརྩི་ཚུལ་ཟེར་ནས་རྣམ་པ་གཉིས་དབྱེ་བ་ཡིན་ན་འགྲིག་གི་ཡོད་རེད། ཡིན་ན་ད་ང་ཚོ་དབྱངས་འཆར་དེ་དར་བའི་ཁུངས་དེ་ང་ཚོ་བོད་ལ་རྒྱ་གར་ནས་ཚུར་ལ་མར་དར་བ་རེད། དེ་འདྲ་ཡིན་དུས། དེ་ནས་ད་དབྱངས་འཆར་གྱི་ནང་ལོགས་ནས་བསྟན་བཞག་པའི་ཨ་ནི་དུས་ཚོད་བརྩི་སྟངས་ཅིག་ཡིན་པ་མཁྱེན་དགོས་རེད། དེ་ནས་ད་ཐོག་མ་དེ་ལ་ང་ཚོ་དབྱངས་འཆར་གྱི་ལུགས་སུ་ཟེར་བ། དེ་ནས་དབྱངས་འཆར་གྱི་ལུགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཉི་མ་རེ་རེ་ལ་དེ་ནས་གཟའ་བརྒྱད་དང་ཀླུ་བརྒྱད་ལྷན་དུ་འཆར་བ་ལས། འཆར་བ་ལས་ལ་ད་ང་ཚོ་ཉི་མ་རེ་རེ་ལ་ང་ཚོ་གཟའ་བརྒྱད་ཡོད་རེད་བ། ང་ཚོ་ཉི་ཟླ་མ་ལྷ་ཕུར་བཟང་པོའི་རེ་ལ་འཆར་བའི་གཟའ་དོན་ཏེ། དེ་ནས་འདི་ལ་སྒྲ་གཅན་མར་བསྡོམས་ཡོང་དུས་ད་གཟའ་བརྒྱད་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད་བ། ང་ཚོ་འབྱུང་རྩིས་ཀྱི་རྣམ་གཞག་ནང་ལོགས་ལ། དེ་འདི་དུས་གཟའ་བརྒྱད་དང་དེ་ནས་ཀླུ་བརྒྱད་དེ་ནས་ལྷན་དུ་འཆར་གྱི་ཡོད་རེད་ཟེར། དེ་ནས་ང་ཚོ་དེ་ནས་ཉི་མ་རེ་རེ་གི་ནང་ལོགས་ལ་ད་ལྷན་དུ་འཆར་ལབ་དུས་སྐབས་སུ་ག་རེ། ཁོ་རང་གི་ནུས་པ་ཅིག་ཡོད་རེད་བ། གཟའ་བརྒྱད་ཀྱི་ནུས་པ་དང་དེ་ནས་ཀླུ་བརྒྱད་ཀྱི་ནུས་པ་ནི་ལྷན་དུ་འཆར་ཡོང་དུས་ཨ་ནི་ང་ཚོ་འགྲོ་བ་མི་རིགས་ལ་ཡ་ད་བདེ་སྡུག་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། ཨ་ནི་དུས་ཚོད་རྩ་ཆེན་པོ་ཅིག་དང་དེ་འདྲ་ཡོང་གི་ཡོད་པ་ཡིན་དུས་དེ་ནས་གཟའ་བརྒྱད་དང་ཀླུ་བརྒྱད་ལྷན་དུ་འཆར་བའི་དུས་ཚིགས་ཅིག་བསྟན་གྱི་ཡོད་རེད། དེ་ནས་འཆར་བ་ལས་གཟའ་སྒྲ་གཅན་སྐབས་སུ་གཟའ་སྒྲ་གཅན་འཆར་བའི་སྐབས་སུ་ཀླུ་རིགས་ལྡན་འཆར་བས་བྱས་ནས་ག་རེ་ཞུ་དགོས་རེད་ཟེར་ན། ད་ང་ཚོ་གཟའ་བརྒྱད་དང་ཀླུ་བརྒྱད་ལྷན་དུ་འཆར་གྱི་ཡོད་རེད་ཟེར། ཉི་མ་རེ་རེ་ལ་དེ་ནས་གཟའ་གཅིག་དང་ཀླུ་གཅིག་གཟའ་གཅིག་དང་ཀླུ་གཅིག་ལྷན་དུ་འཆར་ཡོང་དུས། ཨ་ནི་ང་ཚོ་གཟའ་བརྒྱད་ཡོད་པ་ནང་ནས་གཟའ་སྒྲ་གཅན་འཆར་བའི་སྐབས་སུ་ཨ་ནི་ཀླུ་རིགས་ལྡན་འཆར་ཡོང་གི་རེད། ཀླུ་རིགས་ལྡན་འཆར་བའི་སྐབས་སུ་འདིའི་ཡུན་ལ་ཟས་ཞིམ་ཞིང་སྨན་ལེགས་འཐུང་ན་ཁོང་དུ་དུག་དང་འདྲ་བའི་གནོད་པ་འབྱུང་བ་དང་ཟེར་ནས་ཞུ་དུས། ད་གཟའ་སྒྲ་གཅན་འཆར་བའི་དུས་ཚོད་ཀྱི་སྐབས་སུ་དེ་ནས་ཀླུ་རིགས་ལྡན་འཆར་གྱི་ཡོད་རེད། ཀླུ་རིགས་ལྡན་འཆར་ཡོང་དུས་འདི་གི་དུས་ཚོད་ལ་ང་ཚོ་གི་བྱ་བ་ག་རེ་ཆེ་ཆུང་བྱེད་པ་ཡིན་ན་ཡང་། དེ་ནས་ང་ཚོ་ཁ་ལག་འདྲ་བོ་ཅིག་ཟ་བ་ཡིན་ན་རེད། སྨན་འདྲ་བོ་ཅིག་ཟ་བ་ཡིན་ན་ཡང་འདི་གི་དུས་ཚོད་ཏག་ཏག་ཁ་ཐུག་འཁེལ་བ་ཡིན་ན། དེ་ནས་ཧ་ཅང་གི་ད་ཁོང་དུ་ སྡུག་འགྲོ་བ་འདྲ་བོ་བྱས་ནས། དེ་ནས་འདི་གི་དེ་ནུས་པ་མེད་པ་ཆགས་འགྲོ་གི་ཡོད་རེད་ཅེས་ནས་ཞུ་དགོས་རེད། ད་དེ་ང་ཚོ་ཀླུ་རིགས་ལྡན་ཆགས་པའི་དུས་ཚོད་རེད་བ། ཡང་དེ་ལས་ལྡོག་སྟེ་གཟའ་ཕུར་བུ་དང་དེ་ནས་ཀླུ་པད་མ་ལྷན་དུ་འཆར་བའི་དེ་ཡུན་ལ་བདུད་རྩི་ཐུན་རྗེས་ཅེས་ཞི་རྒྱས་དབང་དྲག་གི་ལས་སྤྱི་དང་སྨན་དཔྱད་ཁ་ལས། དེ་ནས་སྨན་གྱི་ལས་ཀ་དང་། དེ་ག་ནང་ཞིང་རྨོ་བ་དང་། དེ་ག་ནང་བཞིན་དགེ་ཆོས་ཀྱི་རིམ་གྲོ་དང་། ལྷ་གསོལ་དང་། དེ་ག་ནང་བཞིན་ང་ཚོ་བསྟན་བཅོས་རྩོམ་ཡག་གི་བྱ་བ་ག་རེ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་། དེ་ནས་ད་གཟའ་ཕུར་བུ་གི་སྐབས་སུ་དེ་ནས་ཀླུ་པད་མ་འཆར་བ་ཡོད་པ་ཡིན་དུས། དེ་འདི་གི་དུས་ཚོད་སྐབས་སུ་ང་ཚོ་ད་སྨན་དཔྱད་ཁ་ལས་དང་བསྟན་བཅོས་རྩོམ་པ་དང་འདི་ཚོ་གི་ལས་ཀ་བྱས་པ་ཡིན་ན་ཧ་ཅང་ཡག་པོ་ཆགས་ཀྱི་ཡོད་རེད་ཅེས་ནས་ཞུ་གི་རེད། ད་དེ་སྐབས་སུ་ཡག་པོ་གཅིག་དང་སྡུག་ཅག་གཅིག་རེད་བ། དུས་ཚོད་བཟང་པོ་གཅིག་དང་དུས་ཚོད་ངན་པ་གཅིག་ཡོང་གི་ཡོད་རེད། ད་དེ་ག་ལ་ཡོང་གི་རེད་ཟེར་ན། དེ་ནས་གཟའ་སྒྲ་གཅན་འཆར་བའི་སྐབས་ཟེར་གྱི་དུས་ཚོད་ལ། དེ་ནས་ཁྱེད་རང་གི་བྱ་བ་འདྲ་བོ་བྱས་པ་ཡིན་ན་བྱ་བ་དེ་ངན་པ་ལ་འགྲོ་གི་ཡོད། ད་བྱ་བ་གི་འབྲས་བུ་དེ་ངན་པ་ལ་འགྲོ་གི་ཡོད་པ་དང་། དེ་ནས་གཟའ་ཕུར་བུ་འཆར་བའི་སྐབས་སུ་དེ་ནས་ཁྱེད་རང་བྱ་བ་དེ་བྱས་པ་ཡིན་ན། དེ་ནས་བྱ་བ་བཟང་པོ་སྐབས་སུ་འགྲོ་གི་ཡོད་པ་ཟེར་ན། ད་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་ཡིན་པ་ཡིན་དུས་བཟང་པོ་གཅིག་དང་ངན་པ་གཅིག་ཡོད་ཡོད་ཁ་རེད་བ། དེ་ནས་ཉི་མ་རེ་རེ་ནང་ལོགས་ཡང་དེ་དུས་ཚོད་མང་པོ་གཅིག་ལ་དུས་ཚོད་བཟང་པོ་ཡང་མཉམ་དུ་ཤར་གྱི་ཡོད་རེད། དུས་ཚོད་ངན་པ་ཡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ངོས་འཛིན་སྟངས་དེ་ལ། གཟའ་སྒྲ་གཅན་འཆར་བའི་དུས་ཚོད་སྐབས་སུ། དེ་ནས་དུས་ཚོད་ངན་པ་གཅིག་ལ་ངོས་འཛིན་དགོས་ཡ་དང་། དེ་ནས་གཟའ་ཕུར་བུ་འཆར་བའི་སྐབས་སུ་དེ་ནས་དུས་ཚོད་བཟང་པོ་གཅིག་ལ་ངོས་འཛིན་པའི་དུས་ཚོད་བྱས་ནས་ང་ཚོ་འདི་གོ་བ་རགས་པ་གཅིག་གི་དབང་དུ་ལེན་དགོས་ཀྱི་རེད། དེ་ནས་འདི་ལེན་ཚར་བའི་རྗེས་ལ་ད་དེ། ང་ཚོ་གཟའ་ཕུར་བུ་བྱས་ནས་ང་ཚོ་ཉི་མ་རེ་རེ་གི་གཟའ་རྩི་སྟངས་དེ་ཞུ་གི་ཡོད་མ་རེད། ང་ཚོ་ད་ཉིན་དང་མཚན་ལ་དུས་ཚོད་12ཅིག་ཡོད་རེད་བ། དེ་གི་ནང་ལོགས་ལ་ཡང་དེ་ནས་གཟའ་གི་ནུས་པ། གཟའ་བརྒྱད་ཀྱི་ནུས་པ་དེ་མར་ཆག་འགྲོ་གི་རེད་ཟེར་ནས། ད་དེ་འདྲ་བྱས་ནས་གོ་བ་ལེན་དགོས་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་དེའུ་མ་ར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ད་བདུད་རྩི་ཐུན་མཚམས་འཆར་ཡོང་དུས་སྐབས་སུ། དེ་ནས་ད་ག་འདྲ་ནུས་པ་ག་འདྲ་ཆགས་ཡོང་གི་ཡོད་མེད་དེ་ནི་མར་ཞུས་པ་རེད། བདུད་རྩི་ཐུན་མཚམས་འཆར་བའི་ཚེ། ལས་ཀུན་ཕུན་སུམ་ཚོགས་པར་བྱེད། ཁྱད་པར་ཟས་ཟོས་སྨན་དང་མཚུངས། སྨན་སྦྱར་བདུད་རྩི་ཉིད་ཟིལ་གནོན། མངོན་སྤྱོད་དྲག་ལས་བྱེད་པ་ངན། ཅེས་ནས་ཞུས་ཡོང་དུས། དེ་ནས་ད་བདུད་རྩི་ཐུན་མཚམས་འཆར་ཡོང་དུས་སྐབས་སུ་ང་ཚོ་དྲག་པོ་གི་ལས་ཀ་ད་བསད་ཡ་དང་གཏུབ་ཡ་དང་བཅོམ་ཡ་དང་ད་དེ་ཚོ་གི་ལས་ཀ་དེ་བདུད་རྩི་ཐུན་མཚམས་ཀྱི་སྐབས་སུ་ཧ་ཅང་ད་སྨད་པ་དང་ཧ་ཅང་དེ་ནས་བྱེད་མ་རུང་བ་གི་ལས་ཀ་ཅིག་ལ་བསྟན་ཡོད་རེད། དེ་འདྲ་ཡིན་དུས་ད་བདུད་རྩི་ཐུན་མཚམས་ཀྱི་དུས་ཚོད་སྐབས་སུ་ད་དགེ་སྦྱོར་གྱི་ལས་དང་། དེ་ག་ནང་བཞིན་ཞི་བ་དང་རྒྱས་པ་དང་དབང་གི་ལས་ཀ་དང་། དེ་ནས་སོ་སོ་ད་སྨན་དཔྱད་ཀྱི་ལས་ཀ་དང་། དེ་ནས་སྨན་སྦྱར་ཡ་དང་གཏར་དང་བསྲེག་གི་བྱ་བ་འདི་ཚོ་ཚང་མ་དེ། དེ་ནས་ང་ཚོ་བདུད་རྩི་ཐུན་མཚམས་ཀྱི་སྐབས་སུ་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ནས་དེ་ག་ནང་བཞིན་ལུས་འཁྲུ་ཡ་དང་ལུས་ཕུང་འཁྲུ་ཡ་དང་། དེ་ནས་སྨན་ལུམས་བྱེད་ཡ་དང་། དེ་ནས་ཆུ་ཚན་ནང་ལོགས་ལ་བཞུ་ཡ་དང་། དེ་ནས་སྨན་ཆུ་འཐུང་བ་ལ་སོགས་པ་གི་དུས་ཚོད་དེ། དེ་ནས་བདུད་རྩི་ཐུན་མཚམས་ཀྱི་སྐབས་སུ་གནང་དགོས། དེ་སྐབས་སུ་བྱས་པ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་ནས་ཞུ་དགོས་རེད། དེ་ནས་ད་དེ་ག་ནང་བཞིན་ད་ལྟ་ང་ཚོ་དེ་མོ་ར་དགེ་བཤེས་ཀྱིས་ག་རེ་གསུངས་ཡོད་ཟེར་ན། ད་རིགས་ལྡན་འཆར་བའི་གི་དུས་ཚོད་ལ། དེ་ནས་ད་བདུད་རྩི་ཐུན་མཚམས་དང་རིགས་ལྡན་འཆར་བའི་ད་འདི་གཉིས་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་བ། བདུད་རྩི་ཐུན་མཚམས་ཀྱི་དུས་ཚོད་དེ་ཧ་ཅང་ཡག་པོ་གཅིག་དང་། རིགས་ལྡན་འཆར་བའི་དུས་ཚོད་དེ་དུས་ཚོད་ངན་པ་གཅིག་ལ་ངོས་བཟུང་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་སྨན་སྦྱོར་གོས་ཐོག་མཁས་པའི་ལས། གྲུབ་ཚད་སྤང་བར་བྱ་བའི་གནས། གདུག་པའི་རིགས་ལྡན་རཱ་ཧུ་སྟེ། ཐུན་སྦྱོར་ལ་འཆར་མ་ཤེས་ན། ཟས་ཞིམ་ཟོས་ཀྱང་ནད་འབྱུང་ཞིང་། ནད་པས་སྨན་འཐུང་དུག་ཏུ་འགྱུར། སྨན་སྦྱོར་ཚེ་སྒྲུབ་ཀྱང་དེ་བཞིན། དེ་ཕྱིར་སྤང་བླང་བྱ་ཕྱིར་རྩིས། ཅེས་ནས་ཞུས། ད་འདི་གི་དུས་ཚོད་སྐབས་སུ། དེ་ནས་ང་ཚོ་སྨན་གྱི་སྦྱོར་བ་དང་། དེ་ནས་དགེ་བའི་ལས་ཀ་དང་། དེ་ནས་ད་སྒྲུབ་པ་ཉམས་ལེན་གྱི་ལས་ཀ་དང་། ད་ནི་དེ་ཚོ་གི་སྒྲུབ་ཡ་དེ་སྤང་བར་བྱ་བ་གི་གནས་རེད། གང་ཡིན་ཟེར་ན། དེ་ལ་གདུག་པའི་རིགས་ལྡན་རཱ་ཧུ་འཆར་ཡོང་དུས་སྐབས་སུ་གི་དུས་ཚོད་འཆར་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་སོ་སོ་རཱ་ཧུ་འཆར་བའི་གི་དུས་ཚོད་དེ་མ་ཤེས་པ་ཡིན་ན། ཨ་ནི་ང་ཚོ་ཟས་ཅིག་ཟ་བ་ཡིན་ན་ཡང་འདི་ལ་མ་བདེ་བ་བྱུང་ཡ་དང་། དེ་ནས་ནད་པ་གི་སྨན་འདྲ་བོ་ཅིག་འཐུང་བ་ཡིན་ན་ཡང་། དེ་ནས་སྨན་ག་ཚོད་ཟ་བ་ཡིན་ན་ཡང་ནད་མ་དྲག་པའི་དེ་འདྲ་ཅིག་ཡོང་གི་འདུག་བ། དེ་ང་ཚོ་དུས་ཚོད་ཡག་པོ་རྩིས་མ་ཤེས་པ་ལ་ཡོང་གི་ཡོད་རེད། དེ་ནས་སྨན་སྦྱོར་དང་། ང་ཚོ་སྨན་གྱི་བཟོ་ཡ་གི་ལས་ཀ་དང་གཏར་དང་བསྲེག་གི་ང་ཚོ་བྱ་བ་བྱེད་ཡོང་དུས། འདི་གི་རིགས་ལྡན་འཆར་བ་གི་དུས་ཚོད་སྐབས་སུ་ང་ཚོ་སྤང་ཤོག་ཟེར་ནས་ད་དེ་འདྲའི་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་རིགས་ལྡན་གྱི་རྩི་ཚུལ་དེ། ད་རིགས་ལྡན་གྱི་ངན་འབྲས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ ད་ག་འདྲར་བརྩི་དགོས་ཀྱི་རེད། ད་ཉི་མ་རེ་རེ་ལ་གཟའ་བརྒྱད་དང་ཀླུ་བརྒྱད་ལྷན་དུ་འཆར་གྱི་ཡོད་རེད་ཅེས་ནས་ང་ཚོས་ཞུས་རེད་བ། ཞུས་ཡོང་དུས་ག་འདྲ་ཆགས་ཀྱི་རེད་ཟེར་ན། དེ་ནས་རེས་གཟའ་ཕུར་བུ་དང་ཀླུ་པད་མ་ལྷན་དུ་འཆར་གྱི་ཡོད་རེད། དེ་ནས་གཟའ་པ་སངས་དང་ཀླུ་པཎ་ཆེན་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་སྤེན་པ་དང་ཀླུ་དུང་སྐྱོང་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་སྒྲ་གཅན་དང་རིགས་ལྡན་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་ཉི་མ་དང་ཀླུ་མཐའ་ཡས་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་ཟླ་བ་དང་ཀླུ་ནོར་རྒྱས་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་མིག་དམར་དང་ཀླུ་འཇོག་པོ་གཉིས་ལྷན་དུ་འཆར་གྱི་ཡོད་རེད། གཟའ་ལྷག་པ་དང་ཀླུ་སྟོབས་རྒྱལ་གཉིས་ལྷན་དུ་འཆར་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་ངོས་ཟིན་དགོས་རེད། དེ་ནས་རེས་གཟའ་ཕུར་བུ་དང་ཀླུ་པད་མ་འཆར་ཡས་ཀྱི་དུས་ཚོད་དེ་ཧ་ཅང་བཟང་པོ་རེད། དེ་ནས་དེ་ག་ནང་བཞིན་གཟའ་སྒྲ་གཅན་དང་ཀླུ་རིགས་ལྡན་འཆར་ཡས་ཀྱི་དུས་ཚོད་དེ་ཧ་ཅང་ངན་པ་རེད། ད་ང་ཚོ་ཡིན་འདི་གཉིས་ཀྱི་དུས་ཚོད་དེ་ཧ་གོ་ན་འགྲིག་ཡོད་རེད། དེ་ནས་གཞན་པ་དེ་ཚོ་ཁོ་རང་ད་སྙོམས་པ་རེད་བ། ཡག་པོ་ཡང་མ་ཡིན་པ། ངན་པ་ཡང་མ་ཡིན་པ། བཟང་པོ་ཡང་མ་ཡིན་པ། ངན་པ་ཡང་མ་ཡིན་པ། ཁོ་རང་སྙོམས་པོ་གི་དབང་དུ་ཆགས་བསྡད་ཡོད་རེད། ད་འདི་ཚོ་ང་ཚོ་གཟའ་ཕུར་བུ་འཆར་བའི་དུས་ཚོད་ལ་དེ་ནས་ཀླུ་པད་མ་འཆར་གྱི་ཡོད་པ་ཡིན་དུས། དེ་ནས་ང་ཚོ་བདུད་རྩི་ཐུན་མཚམས་བྱས་ནས་ཞུ་ཡོང་དུས་འདི་གི་ད་ང་ཚོ་ད་མིང་དེ་ག་ལ་བ་འབྲས་བུ་གི་ཆ་ནས་བཏགས་བཞག་གི་རེད་བ། བདུད་རྩི་ཐུན་མཚམས། དེ་འདྲ་ཡིན་དུས་འདི་གི་སྐབས་སུ་གཟའ་ཕུར་བུ་དང་ཀླུ་པད་མ་འཆར་བའི་སྐབས་སུ་དུས་ཚོད་དེ་ཧ་ཅང་བཟང་པོ་ཞིག་ཆགས་བསྡད་ཀྱི་རེད། གཟའ་སྒྲ་གཅན་དང་དེ་ནས་ཀླུ་རིགས་ལྡན་འཆར་བའི་སྐབས་སུ་དེ་དུས་ཚོད་ངན་པ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་ང་ཚོ་ག་འདྲ་བརྩི་དགོས་རེད་ཅེ་ན་རེད་བ། བརྩི་ཚུལ་དེ་ཞུ་ཡོང་དུས། ད་དེ་ནང་ལོགས་ལ་ག་རེ་ཟེར་ན་ང་ཚོ་ད་འདི་ནང་ལ་དུས་ཚོད་ཀྱི་རྣམ་གཞག་དེ་དེ་རིང་མ་དེ་ཞུ་དགོས་ཀྱི་འདུག་ང་ཚོ་ད་ལག་འཁོར་གྱི་ཆུ་ཚོད་དང་རྩིས་ཀྱི་ཆུ་ཚོད་ལབ་ནས་ང་ཚོ་བརྩི་སྲོལ་ཡོད་རེད། ལག་འཁོར་གྱི་ཆུ་ཚོད་དང་རྩིས་ཀྱི་ཆུ་ཚོད་ཟེར་བ། ང་ཚོ་ཉིན་ཞག་གཅིག་གི་ནང་ལོགས་ལ་ང་ཚོ་ལག་འཁོར་ཆུ་ཚོད་24་ཡོད་རེད་བ། རྩིས་ཀྱི་ཆུ་ཚོད་ད་60་ཡོད་པ་རེད། དེ་འདྲ་ཡིན་དུས། རྩིས་ཀྱི་ཆུ་ཚོད་60་དང་ལག་འཁོར་གྱི་ཆུ་ཚོད་24་བྱས། དེ་འདྲ་ཡིན་དུས་ད་དེ་ནང་ལ་ང་ཚོ་ལག་འཁོར་གྱི་ཆུ་ཚོད་གཅིག་གི་ནང་ལོགས་ལ་རྩིས་ཀྱི་ཆུ་ཚོད་དེ་ག་རེ་ཟེར་ན། 24་ད་གཉིས་དང་ལྔ། ད་ལག་འཁོར་ཆུ་ཚོད་གཅིག་གི་ནང་ལ་རྩིས་ཀྱི་ཆུ་ཚོད་དེ་གཉིས་དང་ཕྱེད་ཀ་ཡོད་རེད། དེ་ནས་ང་ཚོ་ལག་འཁོར་ཆུ་ཚོད་སྐར་མ་གཅིག་གི་ནང་ལོགས་ལ་དེ་ནས་རྩིས་ཀྱི་ཆུ་སྲང་ག་རེ་ཟེར་ན་ཆུ་སྲང་24་ཡོད་རེད་ཟེར་ན་ང་ཚོ་སེ་ཀན་24་ལ་ནི་ངོས་བཟུང་། ད་དེ་འདྲ་ཡིན་དུས་ད་དེ་ང་ཚོ་ཧ་གོ་ཚར་བའི་རྗེས་ལ་ད་དེ་ནང་ལ་རིགས་ལྡན་འདི་དེ་ནས་ད་ང་ཚོ་ག་ཚོད་ག་ཚོད་འཆར་གྱི་ཡོད་རེད་ཟེར་ན་རེད་བ། རིགས་ལྡན་འདི་ད་ང་ཚོ་གཟའ་བརྒྱད་ཡོད་པའི་ནང་ནས་དེ་ནས་དུས་ཚོད་ག་ཚོད་ག་ཚོད་འཆར་གྱི་ཡོད་རེད་ཟེར་ནས་འདི་ནང་ལ་ཞུས་ཡོད་རེད། དེ་ནས་འདི་ནང་ལ་ཞུས་ཡོང་དུས་ད་གཟའ་ཉི་མ་གཟའ་ཟླ་བ་གཟའ་ཉི་མ་གི་སྐབས་སུ་དེ་ནས་ད་ཆུ་སྲང་16་འཆར་གྱི་ཡོད་རེད། གཟའ་ཟླ་བ་གི་སྐབས་སུ་ཆུ་སྲང་8་འཆར་གྱི་ཡོད་རེད། གཟའ་མིག་དམར་གྱི་སྐབས་སུ་ཆུ་སྲང་6་འཆར་གྱི་ཡོད་རེད། གཟའ་ལྷག་པ་གི་སྐབས་སུ་དེ་ནས་ཆུ་སྲང་2་འཆར་གྱི་ཡོད་རེད། གཟའ་ཕུར་བུ་གི་སྐབས་སུ་ཆུ་སྲང་36་འཆར་གྱི་ཡོད་རེད། དེ་ནས་དེ་ག་ནང་བཞིན་གཟའ་པ་སངས་ཀྱི་སྐབས་སུ་ཆུ་སྲང་4་འཆར་གྱི་ཡོད་རེད། གཟའ་སྤེན་པ་གི་སྐབས་སུ་དེ་ནས་ད་ལྟ་ཆུ་སྲང་4་འཆར་གྱི་ཡོད་རེད་ཟེར་བ། ད་འདི་ང་ཚོ་ཧ་གོ་ཚར་བ་བྱས། དེ་ནས་དེ་ཡོང་དུས་དེ་ནང་ནས་དབུས་དང་ཐོག་མ་དང་ཐོག་མ་དབུས་ཐ་མ་ཐ་མ་ལབ་ཡ་ཅིག་འདུག་ད་དེ་ང་ཚོ་ག་འདྲ་ཅིག་ངོས་བཟུང་དགོས་རེད་ཟེར་ན་ང་ཚོ་ད་ཆུ་ཚོད་གཅིག་གི་ནང་ལོགས་ལ་ད་ལག་འཁོར་ཆུ་ཚོད་བརྩིས་ནའང་འདྲ་རྩིས་ཀྱི་ཆུ་ཚོད་བརྩིས་ནའང་འདྲ་ཆུ་ཚོད་གཅིག་གི་ནང་ལོགས་ལ་ང་ཚོ་ད་ཆུ་སྲང་60་ཡོད་རེད་བ། ད་སྐར་མ་60་ཡོད་རེད་བ། སྐར་མ་60་ཡོད་པ་ཡིན་དུས། དེ་ནས་ཐོག་མ་དབུས་ལབ་དུས་སྐབས་སུ། ང་ཚོ་ད་ཆུ་ཚོད་གཅིག་རེད་བ། ཐོག་མ་ད་སྐར་ཆ་གཅིག་ནས་ད་སྐར་མ་60་བར་དུ་ཆུ་ཚོད་གཅིག་ཡོང་ད་དབུས་ལབ་དུས་སྐབས་སུ། ང་ཚོ་ད་ཆུ་ཚོད་ལབ་ན་འདྲ་ད་སྐར་མ་30་གི་དེ་ལ་དབུས་བྱས་ནས་ངོས་བཟུང་དགོས་རེད། དེ་ནས་ཐ་མ་དེ་ག་རེ། ད་ལྟ་སྐར་མ་60་ཐ་མ་ཐ་མ་ཅིག་ཡོད་རེད་བ། འདི་ལ་ཐ་མ་བྱས་ནས་ངོས་བཟུང་དགོས་རེད། དེ་ནས་ཐོག་མ་ལབ་དུས་ང་ཚོ་འགོ་བཙུགས་ས་གི་དེ་ལ་ཐོག་མ་བྱས་ནས་ངོས་བཟུང་དགོས་རེད་བ། དེ་འདྲ་ཡིན་དུས་གཟའ་ཉི་མ་གི་སྐབས་སུ་འདི་ནང་ལ་ཞུས་འདུག་གཟའ་ཉི་མ་གི་སྐབས་སུ་དབུས་ནས་དེ་ནས་ཆུ་སྲང་16་དེ་ནི་བདུད་རྩི་ཐུན་མཚམས་འཆར་ཡོང་གི་རེད་ལབ་དུས་སྐབས་སུ། དེ་ནས་སྐར་མ་30་ནས་འགོ་བཙུགས་ནས་དེ་ནས་ཆུ་སྲང་16་གི་བར་དུ་དེ་ནས་ད་ལྟ་བདུད་རྩི་ཐུན་མཚམས་དེ་འཆར་གྱི་ཡོད་རེད་ཅེ་ན་དབུས་ནས་ཅེ་ནས་བརྩི་དགོས་ཀྱི་རེད། དེ་ནས་དེ་ལ་ད་གཟའ་ཟླ་བ་འདྲ་བོ་ཞིག་བྱས་པ་ཡིན་དུས། དེ་ནས་དབུས་ནས་བརྒྱད་ཅེ་ན་ཡང་ང་ཚོ་ད་ལྟ་གཟའ་ཟླ་བ་འཆར་བའི་དུས་ཚོད་ནས་འགོ་བཙུགས་ནས་དེ་ནས་དབུས་ཆུ་སྲང་30་དེ་ནི་དེ་ནས་ཆུ་སྲང་8་དེ་ ག་རེ་ཆགས་ཀྱི་རེད་ཟེར་ན། ད་དུས་ཚོད་ཐུན་མཚམས་ཆགས་ཀྱི་རེད་ཅེས་ནས་ཞུ་གི་རེད། དེ་འདྲ་ཡིན་པ་ཡིན་དུས་ཧ་ཅང་གི་ཞིབ་ཕྲ་རེད་བ། ཧ་ཅང་གི་ད་ག་ལབ་དགོས་རེད། དུས་ཚོད་དེ་ཏག་ཏག་ཅིག་དུས་ཚོད་ཀྱི་ད་མཚམས་ཅིག་ཏག་ཏག་ཅིག་ང་ཚོ་ཧ་གོ་འོ་ན་དེ་གི་སྐབས་སུ་ང་ཚོ་བྱ་བ་བྱེད་ཡོང་དུས་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད། ད་ང་ཚོ་ཡང་ད་གཟའ་ཕུར་བུ་གི་སྐབས་སུ་ང་ཚོ་དུས་ཚོད་ཐུན་མཚམས་འཆར་གྱི་རེད་ལབ་དུས་སྐབས་སུ་གཟའ་ཕུར་བུ་གི་དུས་ཚོད་གང་ཟག་ང་ཚོ་ད་དུས་ཚོད་ཐུན་མཚམས་དེ་ཆགས་ཀྱི་ཡོད་མ་རེད། ཁོ་རང་གི་ད་དེ་དབུས་ནས་ལབ་དུས་སྐབས་སུ་ཆུ་སྲང་30་འདས་ཚར་བའི་རྗེས་ལ་དེ་ནས་ད་ཆུ་སྲང་36་ཐམ་པ། དེ་ནས་ད་ང་ཚོ་དུས་ཚོད་ཐུན་མཚམས་འཆར་གྱི་རེད། དེ་འདྲ་ཡིན་དུས་དེ་ནས་ཐོག་མ་ནས་བརྩམས་པའི་ད་ཆུ་སྲང་24་ནས་འགྲོ་ནས་ཨ་ནི་ཆུ་ཚོད་ཕྱེད་ཀ་བར་དུ་གཟའ་ཕུར་བུ་ཆགས་ཀྱི་འདུག་དུས་ཚོད་ཐུན་མཚམས་འཆར་གྱི་ཡོད་རེད་ཟེར་ན་འདི་ང་ཚོ་གནད་འགག་ཅིག་ཆགས་བསྡད་ཡོད་རེད་ད། འོ་དེ་འདྲ་ཡིན་དུས་ད་ང་ཚོ་ད་གཟའ་བརྒྱད་དེ། དེ་ནས་ད་ཉིན་གྱི་དུས་ཚོད་6་དང་མཚན་གྱི་དུས་ཚོད་6་ལ་མར་འཆར་གྱི་ཡོད་རེད་ཟེར་ནས་ང་ཚོ་ཞུས་རེད་བ། དེ་ནས་ད་ཉིན་གྱི་དུས་ཚོད་6་དེ་ག་རེ། ནམ་ལངས། ཉི་ཤར། ཉི་དྲོས། ཉིན་ཕྱེད། ཕྱེད་ཡོལ། ཉི་ནུབ་དེ་ཆགས་བསྡད་ཡོད་རེད་བ། འདི་ཆགས་ཡོང་དུས་སྐབས་སུ་ད་དུས་ཚོད་རེ་རེ་ལ་ཡང་དེ་ནས་སྔ་མ་དང་ཕྱི་མ་བྱས་ནས་དབྱེ་བ་ཕྱེ་ཡོད་རེད། ད་ང་ཚོ་ལག་འཁོར་ཆུ་ཚོད་ཀྱི་དབང་དུ་བྱས་པ་ཡིན་ན། ཆུ་ཚོད་རེ་རེ་བྱས་ནས་བགོ་བཤའ་རྒྱབ་ཀྱི་རེད་བ། ལག་འཁོར་བགོ་བཤའ་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཆུ་ཚོད་5་པ་ནས་6་པ་བར་དུ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། སྔ་མ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆུ་ཚོད་6་པ་ནས་7་པ་བར་དུ་དེ་ཕྱི་མ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་འབྱུང་རྩིས་ད་གཞུང་ནང་ལ་ག་རེ་ཟེར་ན་ཉི་བཟང་ལྷག་ཟླ་སྤེན་ཕུར་དམར་བྱས་ནས་ཞུ་ཡོང་དུས་ད་དུས་ཚོད་རེ་རེ་ལ་འགོ་བཙུགས་ས་དེ། དེ་ནས་ད་ག་རེ་ཆགས་ཀྱི་རེད་ཟེར་ན་ང་ཚོ་སྔ་མ་དང་ཕྱི་མ་དུས་ཚོད་རེ་རེ་ལ་ཡང་ད་སྔ་མ་དང་ཕྱི་མ་དབྱེ་བ་གཉིས་ཕྱེ་བསྡད་ཡོད་རེད། དབྱེ་བ་གཉིས་ཕྱེ་བ་ཡིན་དུས་འདི་གི་འཁོར་སྟངས་དེ་ག་འདྲ་འཁོར་རེད་ཟེར་ན་ཉི་བཟང་ལྷག་ཟླ་སྤེན་ཕུར་དམར་ཟེར་ན་འདི་འདྲ། ད་ཉི་མ་ལ་ཆུ་ཚོད་1། དེ་ནས་ཉི་མ་གི་རྗེས་ལ་གཟའ་པ་སངས་ཆུ་ཚོད་1། དེ་ནས་གཟའ་ལྷག་པ་ཆུ་ཚོད་1། ཨ་ནི་གཟའ་ཟླ་བ་ཆུ་ཚོད་1། གཟའ་སྤེན་པ་ཆུ་ཚོད་1། གཟའ་ཕུར་བུ་ཆུ་ཚོད་1། གཟའ་མིག་དམར་ཆུ་ཚོད་1་ཟེར་ན་ད། ང་ཚོ་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་འཁོར་གྱི་ཡོད་རེད་བྱེད་ཀྱི་ཡོད་རེད། ང་ཚོ་ད་ཉིན་གྱི་ཆུ་ཚོད་6་ཅིག་ཡོད་རེད་བ། འདི་ལ་དེ་འདྲའི་འཁོར་ཡོང་དུས་ད་དེ་ནས་མར་རིམ་པ་རིམ་པ་བྱས་ནས་བཞག་འདུག་བ། དེ་ནས་མར་ལ་གཟའ་ཉི་མ། གཟའ་པ་སངས། གཟའ་ལྷག་པ། གཟའ་ཟླ་བ། གཟའ་སྤེན་པ། གཟའ་ཕུར་བུ་བྱས་ནས་བཞག་འདུག་བ། དེ་ནས་དེ་འདྲའི་བྱས་ནས་འཁོར་གྱི་རེད། ཡང་དེ་ནས་ག་རེ་བཞག་ཡོད་རེད། ད་ལྟ་གཟའ་མིག་དམར། གཟའ་ཉི་མ། གཟའ་པ་སངས། གཟའ་ལྷག་པ། གཟའ་ཟླ་བ། གཟའ་སྤེན་པ་བྱས་ནས་འདི་འདྲ་བྱས་བཞག་ཡོད་རེད། ད་དེ་དེ་འཁོར་སྟངས་དེ་དེ་འདྲས་འཁོར་གྱི་ཡོད་རེད་བྱས་ནས་ཙང་ཉི་བཟང་ལྷག་ཟླ་སྤེན་ཕུར་དམར་བྱས་དུས་ཉི་བཟང་ལྷག་ཟླ་སྤེན་ཕུར་དམར་བྱས་རེད་བ། ང་ཚོ་ཉིན་གྱི་དུས་ཚོད་ནང་དེ་འདྲས་འཁོར་གྱི་རེད་བྱས་ནས་ཞུས་རེད་བ། ད་དེ་ནང་ནས་ང་ཚོ་ག་རེ་ཞུ་རེད་ཟེར་ན། དེ་ནང་ལོགས་ནས་ད་ད་གིན་གོང་དུ་གཟའ་སྤེན་པ་འཆར་བའི་དུས་ཚོད་དང་གཟའ་ཕུར་བུ་འཆར་བའི་དུས་ཚོད་དེ་ངན་པ་རེད་ཅེས་ནས་ང་ཚོ་གིས་ཞུས། ད་གཟའ་ཕུར་བུ་དེ་བཟང་པོ་རེད། ཨ་ནི་གཟའ་སྤེན་པ་གི་དུས་ཚོད་སྐབས་སུ་གཟའ་ངན་པ་རེད་ཅེས་ནས་ཞུས་རེད་བ། དེ་འདྲ་ཅིག་ཞུས་ཡོང་དུས་ད་ཆུ་ཚོད་9་པ་དེ་གཟའ་རྩུབ་པོ་དང་དུས་ཚོད་རྩུབ་པོ་གཅིག་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནི་གང་ཡིན་ཟེར་ན་གཟའ་ཕུར་བུ་གི་སྐབས་སུ་ཁོ་ཀླུ་རིགས་ལྡན་འཆར་གྱི་རེད་བ། དེ་མཉམ་དུ་ཆགས་ཡོང་དུས་ད་ཆུ་ཚོད་9་པ་དེ་དུས་ཚོད་ཧ་ཅང་ད་རྩུབ་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆུ་ཚོད་10་པ་དེ་དེ་ནས་ཧ་ཅང་ད་དུས་ཚོད་བཟང་པོ་གཅིག་ལ་ཆགས་བསྡད་ཀྱི་རེད། དེ་ནས་ད་དེ་ཉི་དབུས་ལབ་ཡོང་དུས་ད་དེ་ལ་དབུས་ལབ་ནས་བྲིས་འདུག་བ། དེ་དབུས་དེ་ག་རེ་ཟེར་ན་ད། ཆུ་ཚོད་10་དང་ཕྱེད་ཀ་ནས་བརྩམས་ཏེ་ཟེར་བ། ཆུ་སྲང་16་ཐམ་པ། ཆུ་སྲང་16་ཐམ་པ་དེ་ཨ་ནི་བདུད་རྩི་ཐུན་མཚམས་ཀྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་དགོས་རེད། དེ་ནས་འདི་གི་རྗེས་ལ་ད་ཆུ་ཚོད་11 12 དང་པོ་གཉིས་པ་གསུམ་པ་བཞི་པ། ཡང་ཆུ་ཚོད་བཞི་པ་དེ་ལ་ཧ་ཅང་ད་དུས་ཚོད་རྩུབ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཅེས་ནས་ཞུ་དགོས་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་ཁྱེད་རང་ཡག་པོ་བྱས་ནས་བལྟ་བ་ཡིན་ན། དེ་ནས་དུས་ཚོད་དེ་བཟང་པོ་གི་དུས་ཚོད་ག་བ་ཡིན་པ་དང་དུས་ཚོད་ངན་པ་གི་དུས་ཚོད་ག་བ་ཡིན་པ་དེ་ཡང་ཁོ་རང་ངོས་འཛིན་ཡ་སླ་པོ་འདུག་ཨ། ད་ངས་ནག་པོ་དེ་དུས་ཚོད་ངན་པ་ཅིག་དང་སེར་པོ་དེ་དུས་ཚོད་བཟང་པོ་ཅིག་ལ་ཆགས་བསྡད་ཡོད་རེད། དེ་ནས་འདི་གི་རྗེས་ལ་ཡང་གཟའ་ཟླ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། ད་གཟའ་ཉི་མ་འདྲ་བོ་ཅིག་ན་འདི་འབར། ད་གཟའ་ཟླ་བ་འདྲ་བོ་ཅིག་ཡིན་དུས་སྐབས་སུ་ཁོ་རང་འགོ་བཙུགས་ས་དེ་སོ་སོ་གི་གཟའ་ག་རེ་ཡིན་པ་དེ་ནས་འགོ་བཙུགས་དགོས་ར། གཟའ་ཟླ་བ་གི་སྐབས་སུ་དེ་ནས་ག་དུས་འགོ་བཙུགས་དགོས་རེད་ལབ་དུས་སྐབས་སུ་དབུས་ནས་ཆུ་སྲང་8་ཐམ་པ་འགོ་བཙུགས་དགོས་རེད་ཟེར། དེ་ནས་ཟླ་བ་སྤེན་པ་ཕུར་བུ་དམར་ཟེར། གཟའ་མིག་དམར་ཟེར་བ། ད་འདི་ལ་འདུག་ཨ། ཟླ་བ་ སྤེན་པ་ཕུར་བུ་དམར་ཟེར་འདི་འདྲའི་འགོ་བཙུགས་དུས་སྐབས་སུ་གཟའ་ཟླ་བ་གི་སྐབས་སུ་ང་ཚོ་ད་ནམ་ལངས་པའི་དུས་ཚོད་ཀྱི་ཆུ་ཚོད་6་པ་གི་སྐབས་སུ་དུས་ཚོད་ངན་པ་རེད་དོ། ཆུ་ཚོད་7་པ་གི་སྐབས་སུ་དེ་ནི་ཧ་ཅང་དུས་ཚོད་བཟང་པོ་ཅིག་ལ་འཁེལ་བསྡད་ཡོད་རེད། དེ་ནས་ཆུ་ཚོད་7་པ་ནང་ནས་དེ་ནས་ད་འདི་ནི་དབུས་ནས་ཆུ་སྲང་བརྒྱད་ལབ་དོ། དེ་ནས་ད་སྐར་མ་7་དང་ཕྱེད་ཀ་ནས་དེ་ནས་ད་ཆུ་སྲང་8་ཐམ་པ་དེ་ནས་བདུད་རྩི་ཐུན་མཚམས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད་ཟེར་ནས་དེ་ནས་གཅིག་པ་རེད། ཡང་གཟའ་ཟླ་བ་གི་ནང་ལོགས་ལ་ཕྱེད་ཡོལ་ཆུ་ཚོད་2་པ་གི་དེ་ནས་ཆུ་ཚོད་2་པ་གི་དབུས་ནས་ད་ཆུ་ཚོད་ཕྱེད་ཀ་ནས་འགྲོ་ནས་ཆུ་སྲང་8་ཐམ་པ་ད་བདུད་རྩི་ཐུན་མཚམས་ཆགས་ཀྱི་ཡོད་རེད། དེ་ནས་ད་ལྟ་ད་ཆུ་ཚོད་དང་པོ་གི་སྐབས་སུ་ད་ལྟ་གཟའ་སྤེན་པ་ཆགས་ཀྱི་ཡོད་པ་ཡིན་དུས་ཧ་ཅང་དུས་ཚོད་ངན་པ་ཅིག་ཆགས་ཀྱི་རེད་ཟེར་ནས་དེ་འདྲའི་དེ་འདྲའི་བྱས་ནས་ད་དེ་ཚོ་ཚང་མ་གཅིག་པ་རེད་རོ། དེ་འདྲའི་དཔེར་ན་གཟའ་པ་སངས་འདྲ་བོ་ཅིག་ལ་ཆ་བཞག་པ་ནས་ཐ་མ་ནས་ཆུ་སྲང་4་ཐམ་པ་དེ་ནས་བདུད་རྩི་ཐུན་མཚམས་ཆགས་ཀྱི་རེད་ལབ་དུས་གཟའ་པ་སངས་དེ་རེད་བ། དེ་ནས་པ་སངས་ལྷག་པ་ཟླ་བ་སྤེན་པ་ཕུར་བུ་ཟེར་ཞུ་ཡོང་དུས་དེ་ནས་སྤེན་པ་གི་སྐབས་སུ་དེ་ནས་ཆུ་ཚོད་8་པ་དེ་ཧ་ཅང་དུས་ཚོད་ངན་པ་ཅིག་དང་དེ་ནས་ཆུ་ཚོད་ད་ལྟ་9་པ་དེ་ལ་དེ་ནས་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ནས་ཐ་མ་ལབ་དུས་སྐབས་སུ་དེ་ནས་ང་ཚོ་ཆུ་ཚོད་9་དང་དེ་ནས་སྐར་མ་ད་54་ལབ་ར། སྐར་མ་54་གི་ནང་ལོགས་ལ་དེ་ནས་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཉིན་གུང་དགོང་དྲོ་གི་དེ་ནས་ཆུ་ཚོད་4་པ་གི་ལ་ཡང་དེ་ནས་ཀླུ་རིགས་ད་ལྟ་ཆུ་ཚོད་3་པ་ལ་ཀླུ་རིགས་ལྡན་འཆར་གྱི་འདུག་དེ་ནས་ད་ལྟ་ཕྱི་མ་གི་སྐབས་སུ་དེ་ནས་ཆུ་ཚོད་4་པ་ལ་དེ་ནས་དུས་ཚོད་ད་གཟའ་ཕུར་བུ་འཆར་གྱི་ཡོད་རེད། དེ་འདི་གི་སྐབས་སུ་དུས་ཚོད་བཟང་པོ་རེད། འདི་ཡང་དེ་ནས་ཆུ་ཚོད་ཐ་མ་དེ་ལ་ཆུ་སྲང་4་འཆར་གྱི་ཡོད་རེད་ཅེས་ནས་དེ་འདྲ་ཞུ་དགོས་རེད། དེ་ནས་དེ་ག་ནང་བཞིན་ད་དེ་ཉིན་གྱི་དུས་ཚོད་ར། ད་མཚན་གྱི་དུས་ཚོད་སྐབས་སུ་མཚན་གྱི་དུས་དྲུག་ལ་རིགས་ལྡན་དང་དུས་ཚོད་སྦྱར་རོ། མཚན་གྱི་དུས་དྲུག་སྐབས་སུ་ག་རེ། མཚན་གྱི་དུས་དྲུག་སྐབས་སུ་ད་རྩི་སྟངས་དེ་ག་འདྲ་རེད་ཅེས་ནས་ང་ཚོ་འབྱུང་རྩིས་ཀྱི་ནང་དུ་ལ་ཉི་འབུར་ཟླ་བཟང་དམར་ལྷག་སྤེན་ཅེས་ནས་ཞུ་རེད། ད་གོ་རིམ་འཆར་སྟངས་དེ་ཉི་ཕུར་ཟླ་བཟང་དམར་ལྷག་སྤེན་ཟེར་ནས་ཞུ་དུས། དེ་ནས་མཚན་གྱི་དུས་ཚོད་ལ་ཡིན་པ་ཡིན་ན། དེ་ནས་ད་ཁོ་རང་ཡང་གོང་དུ་གཅིག་པ་རེད། ཆུ་སྲང་16་བྱས་ར། གཟའ་ཉི་མ་འདྲ་བོ་ཅིག་ཡིན་པ་ན་ཆུ་སྲང་16་འཆར་གྱི་ཡོད་རེད། དེ་འདྲ་ཡིན་དུས་གཟའ་ཕུར་བུ་གི་འཆར་བ་ན་དུས་ཚོད་བཟང་པོ་རེད་བ། དེ་ནས་ཆུ་ཚོད་6་པ་གི་དེ་ནས་ད་དབུས་སྐར་མ་30་འདས་ཚར་བའི་རྗེས་ལ་དེ་ནས་ཆུ་སྲང་16་ཐམ་པ་བདུད་རྩི་ཐུན་མཚམས་འཆར་གྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་ནས་ད་ཆུ་ཚོད་6་པ་དེ་ཧ་ཅང་ད་བཟང་པོ་འདྲ་བོ་ཅིག་རེད་དོ། དེ་ནས་དེ་ག་ནང་བཞིན་ད་ཀླུ་རིགས་ལྡན་དེ་འཆར་ཡོང་དུས་དེ་ནས་སྲོད་འཁོར་གྱི་ད་ལྟ་ཆུ་ཚོད་10་པ་ལ་དུས་ཚོད་ཧ་ཅང་ངན་པ་ཆགས་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ཆུ་ཚོད་དང་པོ་ལ་ཧ་ཅང་ད་དུས་ཚོད་བཟང་པོ་ཆགས་བསྡད་ཡོད་རེད། ད་མཚན་གྱི་དུས་ཚོད་རེད་བ། དེ་འདྲ་ཡིན་དུས་དུས་ཚོད་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་དགོས་རེད། ད་དེ་ཚོ་རྩི་ཚུལ་དེ་ཁོ་རང་གཅིག་པ་ཆགས་བསྡད་ཡོད་རེད། དེ་དགོང་དག་རྩི་སྟངས་དེ་རེད། ཡང་དཔེར་ན་གཟའ་པ་སངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གཟའ་པ་སངས་འདྲ་བོ་ཅིག་ཆགས་ཡོང་དུས་སྐབས་སུ་ད་ལྟ་ད་ཐ་མ་བཞི་ནས་འཆར་གྱི་རེད་ལབ་རེད་བ། དེ་ནས་གཟའ་པ་སངས་གཟའ་མིག་དམར་གཟའ་སྤེན་པ། གཟའ་སྤེན་པ་གི་དུས་ཚོད་དེ་ངན་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་སྲོད་འཁོར་གྱི་དུས་ཚོད་སྐབས་སུ་དེ་ནས་ཆུ་ཚོད་10་པ་ལ་དེ་ནས་གཟའ་ཕུར་བུ་འཆར་གྱི་ཡོད་པ་ཡིན་དུས་དེ་ནས་ཐ་མ་ད་ཆུ་སྲང་56་ནས་དེ་ནས་ཆུ་སྲང་4་ཐམ་པ་ཧ་ཅང་ཡག་པོ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ད་དེ་ཁོ་རང་རྩི་ཚུལ་དེ་དེ་འདྲ་ཅིག་ཆགས་ཀྱི་རེད་བ། ད་དེ་ནས་ང་ཚོ་དེང་སང་གི་ལོ་ཐོ་ནང་ལོགས་ལ་ད་དེང་སང་གི་ལོ་ཐོ་དེང་སང་ད་སྨན་རྩིས་ཁང་གི་ལོ་ཐོ་རེད་བ། བོད་གཞུང་སྨན་རྩིས་ཁང་གི་ལོ་ཐོ། ད་འདི་ལོ་ཐོ་ཧ་ཅང་ཡོངས་གྲགས་ཀྱི་དབང་དུ་ཆེན་པོ་ཅིག་རེད་བ། འདི་ནང་ལ་དེ་ནས་ཤོག་གྲངས་62་ཀྱི་ཐོག་ལ་ད་དེ་འདྲའི་བྱས་ནས་བྲིས་བཞག་ཡོད་རེད། ད་འདི་ནང་ལ་ག་རེ་བྱས་ནས་བྲིས་འདུག་ཁོ་རང་རིགས་ལྡན་འཆར་བའི་དུས་ཚོད་ལ་རིགས་ལྡན་བྲིས་འདུག་བདུད་རྩི་འཆར་བའི་དུས་ཚོད་ལ་བདུད་རྩི་འཆར་འདུག་དེ་ནས་ད་སོ་སོ་ལས་ཀ་འདྲ་བོ་ཅིག་བརྩམ་གྱི་ཡོད་པ་ཡིན་ན། ལས་ཀ་གལ་ཆེ་ཆུང་ག་ཚོད་བརྩམ་གྱི་ཡོད་པ་ཡིན་ན་ད་ལོ་ཐོ་ནང་ལ་ལྟ་རེད་བ། ལོ་ཐོ་ནང་ལ་ལྟ་ཚར་བའི་རྗེས་ལ་ད་སོ་སོ་གི་བརྩམ་ཡག་གི་དུས་ཚོད་དེ་ག་དུས་རེད། ཁྱེད་རང་གཟའ་ཟླ་བ་རེད་པས། གཟའ་ཕུར་བུ་རེད་པས། གཟའ་སྤེན་པ་རེད་པས། གཟའ་ཟླ་བ། གཟའ་ཉི་མ་རེད་པས། ག་རེ་ལ་དུས་ཚོད་བརྩམ་གྱི་ཡོད་རེད་ཅེས་ནས་ཁྱེད་རང་གིས་དེ་འདྲའི་ཅིག་ལྟ་རེད་བ། ལྟ་ཡོང་དུས་ད་འདི་ཚོ་ཚང་མ་དེ། ད་ལྟ་འདི་ཚོ་ཚང་མ་དེ་ཁོ་རང་ལག་སྐོར་གྱི་ཆུ་ཚོད་ལ་གཞི་བཞག་ནས་མར་ཞུས་ཡོད་པ་རེད། ལག་སྐོར་ཆུ་ཚོད་ལ་གཞི་བཞག་ནས་ཞུས་ཡོང་དུས་ད་ཁྱེད་རང་གཟའ་མིག་དམར་འདྲ་བོ་ཅིག་ལས་ཀ་བརྩམ་གྱི་ཡོད་པ་ཡིན་ན་དེ་ནང་ལ་ག་རེ་རེད་འདུག་ཐོག་མ་ལབ་འདུག་ད་ཐོག་མ་ནི་ཆུ་སྲང་6་ཐམ་པ། ཆུ་སྲང་6་ཐམ་པ་ཁོ་རང་ད་ བདུད་རྩི་འཆར་གྱི་ཡོད་རེད་ཅེས་ནས་ཞུ་གི་རེད། ད་དེ་ཚོ་ཁྱེད་རང་གཟའ་རེད། གཟའ་ད་ལྟ་སྐར་རྩིས་ཀྱི་ལུགས་ལ་གཟའ་གི་ཨང་གྲངས་དེ་མར་བཀོད་བཞག་རྒྱུ་རེད་བ། དེ་འདྲ་ཡིན་དུས་ད་ཁྱེད་རང་རིགས་ལྡན་ཅེས་ནས་བཞག་ཡོང་དུས་ད་ཁྱེད་རང་གཟའ་མིག་དམར་སྐབས་སུ་ལས་ཀ་བརྩམ་གྱི་ཡོད་ན་ཆུ་ཚོད་10་པ་གི་སྒང་ལ་དེ་ནས་ལས་ཀ་བརྩམ་ཡ་མེད་པ་རེད། ལས་ཀ་བརྩམས་པ་ཡིན་ན་དེ་ནས་ལས་ཀ་དེ་ད་ཡག་པོ་ཡོང་གི་ཡོད་མ་རེད། ཆུ་ཚོད་11་གི་དེ་ནས་ཐོག་མ་ལབ་དུས་ཆུ་ཚོད་11་འགོ་བཙུགས་མ་ཐག་དེ་ནས་ཁྱེད་རང་གི་ལས་ཀ་བརྩམ་དགོས་རེད། འདི་བདུད་རྩི་གི་དུས་ཚོད་དེ་ཆགས་བསྡད་ཀྱི་རེད། དེ་ནས་དེ་ག་ནང་བཞིན་ཁྱེད་རང་གིས་ཆུ་ཚོད་11་ལ་བརྩམས་མ་ཐུབ་པ་ཡིན་ན་དེ་ནས་ཆུ་ཚོད་2་པ་གི་སྒང་ལ་བརྩམས་ན་ཡང་འགྲིག་ཡོད་རེད། ཆུ་ཚོད་2་པ་གི་སྐབས་ཆུ་ཚོད་2་པ་ལབ་ན་རེད། ད་དེ་ལ་མ་རེད་དོ། དེ་ནས་བརྩི་ཡོང་དུས་སྐབས་སུ་ད་ལྟ་དགོང་དག་གི་ཆུ་ཚོད་9་པ་ལ་བདུད་རྩི་འཆར་འདུག་གི་དོ། བདུད་རྩི་འཆར་གྱི་ཡོད་རེད། འདི་སྐབས་སུ་བརྩམས་ནས་དེ་ནས་ཆུ་ཚོད་9་པ་སླེབས་མ་ཐག་དེ་ནས་ཡང་ན་ཁྱེད་རང་ད་དགོང་དག་གི་ད་མཚན་གྱི་ལབ་རོ། ཆུ་ཚོད་དང་པོ་གི་ཐོག་ལ་བདུད་རྩི་བརྩམས་ན་ཡང་འགྲིག་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་འདི་ནང་ལ་བདུད་རྩི་ག་བ་ལ་ད་ཆུ་ཚོད་ག་ཚོད་ཐོག་ལ་འཆར་གྱི་འདུག་འདི་ལ་ཡང་སོ་སོ་ཏག་ཏག་བྱ་བ་ཅིག་བརྩམས་པ་ཡིན་ན་ཨ་ནི་བྱ་བ་དེ་ཧ་ཅང་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད་ཅེས་ནས་ཞུ་བ་རེད། ཨ་ནི་གོང་ད་ངས་འདི་ཧ་ཅང་ད་རིང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ནས་རྣམ་པ་ལྷན་རྒྱས་ཚོ་མ་ཤེས་པ་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་ངའི་ངོ་དེབ་ཀྱི་ནང་ལོགས་ལ་དྲི་བ་དེ་བྲིས་བཞག་རོགས་གནང་། ཨ་ནི་ངས་གང་ཐུབ་ཐུབ་ལན་རྒྱབ་ཆོག་ཨ་ནི་ཁྱེད་རྣམ་པ་ཡག་པོ་གོ་མ་ཚུགས་ན། དེ་ནས་ཡུ་ཊུབ་ནང་ལ་ཡང་དྲི་བ་བཏང་བཞག་རོགས་གནང་། ཨ་ནི་གང་ཡིན་ཟེར་ན་ད་དེ་མར་ཞིབ་ཕྲ་བྱས་ནས་ཞུ་ཡོང་དུས་དུས་ཚོད་ཧ་ཅང་རིང་པོ་འགོར་འགྲོ་གི་འདུག་རིང་པོ་འགོར་ཡོང་དུས་ཡང་དེ་ང་ཚོ་ཡང་ཉན་ཡ་བདེ་བོ་མི་འདུག་དེ་འདྲ་བྱས་ནས་ངས་དེ་རིང་རགས་མདོར་བསྡུས་མདོར་བསྡུས་ཅིག་མར་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ།